ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་11་དང་ཕྱི་ལོ་2020་ལོའི་ཟླ་བ་12་པའི་ཚེས་25། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གྱ་སྟོན་གོ་སྒྲིག་རྒྱ་ཆེར་གནང་བ་སོགས་ལ་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ནས་རྔ་བ་བོད་རིགས་རང་སྐྱོང་ལྗོངས་ས་ཁུལ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ལོ་5འི་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་བོད་མདོ་སྨད་རྔ་བ་རྫོང་གི་བོད་མི་ཨ་ཀྱཱ་ཀྱཱ་ལགས་བཙོན་འཇུག་དུས་ཡུན་ཚང་ནས་ཟླ་བ་འདིའི་ཕྱི་ཚེས་10་ཉིན་གློད་གྲོལ་ཐོབ་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་ཀྱིས་གསུངས་དོན་ལ། ཨ་ཀྱཱ་ཀྱཱ་ལགས་ཟླ་བ་འདིའི་ཕྱི་ཚེས་10་ཡས་མས་སུ་གློད་གྲོལ་ཐོབ་ཡོད་པ་ཙམ་ལས་ཚེས་གྲངས་ཏག་ཏག་ཤེས་རྟོགས་མ་བྱུང་བ་དང་། རང་ཁྱིམ་དུ་ཕྱི་ཚེས་12་ཉིན་འབྱོར་ཡོད་པ་རེད་འདུག། སྤྱིར་དེ་སྔོན་ཕྱི་ལོ་2016་ལོ་མཇུག་ཏུ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ཨ་ཀྱཱ་ཀྱཱ་ལགས་དང་མཉམ་དུ་ཁྱོན་བསྡོམས་བོད་མི་གྲངས་10་ལ་ལོ་5་ནས་14་རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དེའི་ཁོངས་ནས་ཨ་ཀྱཱ་ཀྱཱ་ལགས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མ་ཟད། ཁྲིམས་ཐག་མ་བཅད་པའི་ཟླ་བ་5་གོང་ནས་འཛིན་བཟུང་བྱས་ཡོད་སྟབས། ཨ་ཀྱཱ་ཀྱཱ་ལགས་ཁྱོན་ལོ་6་མ་ཟིན་ཙམ་གྱི་རིང་བཙོན་འོག་ཏུ་ལྷག་ཡོད་པ་རེད་འདུག། ཕྱོགས་མཚུངས་ཨ་ཀྱཱ་ཀྱཱ་ལགས་ནི་དེ་སྔ་ཕྱི་ལོ་2011་ལོར་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་ངོ་རྒོལ་སྐད་འབོད་གནང་བའི་རྐྱེན་གྱིས་ལོ་3་རིང་རྒྱ་ནག་གཞུང་གི་བཙོན་འཇུག་འོག་མྱངས་མྱོང་བ་ཞིག་ཀྱང་ཡིན་པ་རེད། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བདུན་ཕྲག་འདིའི་ཕྱི་ཚེས་21་དགོང་མོར་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་དེ་བཞིན་སྤྱི་མོས་ཐོག་གཏན་འབེབས་གནང་འདུག། གཏན་འབེབས་གནང་བའི་ཁྲིམས་འཆར་དེ་བཞིན་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བཀོད་རྗེས་ཁྲིམས་ཡིག་ཆགས་ཀྱི་ཡོད་པ་རེད། བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020འི་ནང་དོན་གཙོ་བོ་ཁག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་རྩད་གཅོད་ཞུ་རྒྱུ་ཡི་ལམ་སྲོལ་དེ་བཞིན་བོད་མི་ནང་པ་ཚོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ལྟར་ཤར་བསྐྱོད་དགོས་པ་ལས་རྒྱ་ནག་གཞུང་གིས་ཐེ་བྱུས་མི་ཆོག་པའི་ཨ་རིའི་གཞུང་གི་སྲིད་བྱུས་གཏན་འབེབས་གནང་རྒྱུ་དང་། རྒྱ་ནག་གཞུང་གི་ལས་བྱེད་སུ་ཞིག་ནས་ཀྱང་རང་མཚམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡང་སྲིད་ངོས་འཛིན་ཞུ་ཐབས་བྱས་ཚེ། ཨ་རིའི་རྒྱལ་ཁབ་ནང་འཛུལ་ཞུགས་མི་ཆོག་པ་བཟོ་རྒྱུ། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཁང་གསར་འཛུགས་མ་ཐུབ་བར་དུ་ཨ་རིའི་ནང་རྒྱ་ནག་གཞུང་ཚབ་ཁང་གསར་འཛུགས་མི་ཆོག་པ་བཟོ་རྒྱུ། བོད་ཀྱི་ཆུ་དང་ཁོར་ཡུག་ཐོག་འཕྲད་བཞིན་པའི་དཀའ་ངལ་སེལ་ཐབས་བྱ་རྒྱུ། བོད་མི་རྣམས་ལ་དཔལ་འབྱོར་རོགས་དངུལ་མུ་མཐུད་གནང་རྒྱུའི་ཁྲིམས་ལུགས་གཏན་འབེབས་གནང་རྒྱུ་སོགས་ཡིན་པ་རེད། ཁྲིམས་འཆར་གཏན་འབེབས་མ་ཆགས་སྔོན་ཆུ་ཚོད་ཁ་ཤས་གོང་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་དེ་བཞིན་ཐེངས་འདིའི་ཨ་རིའི་གྲོས་ཚོགས་ཀྱི་སྔོན་རྩིས་ཁྲིམས་འཆར་ནང་ཚུད་ཡོད་པ་དང་། རིང་མིན་ཁྲིམས་ཡིག་ཏུ་གཏན་འབེབས་ཆགས་རྒྱུའི་རེ་བ་ཡོད་པ་གསུངས་ཡོད་པ་རེད། གཏམ་བཟང་ཞུ་ཡ་གཅིག་ལ། བོད་ཀྱི་ཁྲིམས་འཆར་འདི་ཨ་རི་གི་དངུལ་རྩིས་ཀྱི་ཁྲིམས་འཆར་ནང་བླུགས་ཐུབ་བྱུང་སོང་ཅེས་ཞུ་ཡ་ཡིན། གྲོས་ཚོགས་གོང་མ་གི་ད་ཆབ་སྲིད་དང་ཕྱི་སྲིད་ཚོགས་ཆུང་གི་ལས་བྱེད་མཉམ་དུ་ང་ཚོ་གཉིས་སྤྲད་ཡར་མར་བཏང་ཁ་པར་མང་པོ་བཏང་བྱས་མཐའ་མ་དེ་ལ་ཁོ་རང་ཚོ་ག་རེ་ཟེར་གྱི་འདུག་ཟེར་ན། ཁྲིམས་འཆར་གལ་ཆེན་པོ་ཨ་ནི་ཕྱི་སྲིད་འབྲེལ་བའི་100་ལྷག་ཙམ་ཡོད། དེ་ནང་ནས་གལ་ཆེ་ཤོས་30་ཡོད་ཟེར་གྱི་འདུག། དེ་ནས་ད་དྲུག་བདུན་མ་གཏོགས་དངུལ་རྩིས་ཀྱི་ཁྲིམས་འཆར་ནང་བླུགས་ཐུབ་པ་བྱུང་ཡོད་མ་རེད། དེ་ནང་ནས་བོད་དེ་ཁྲིམས་འཆར་གཅིག་ཆགས་བསྡད་ཡོད། ད་ལས་གཟའ་ད་ལྷག་ད་ལས་གཟའ་ཟླ་བ་བཟང་པོ་བཅུ་འཛོམས་རེད་བ། ཚེས་12་སྔོན་ལ་གྲོས་ཚོགས་གོང་འོག་གཉིས་ཀ་ནས་འོས་འཕེན་བྱས་གཏན་འབེབས་ཆགས་ཡག་རེ་བ་ཞུ་གི་ཡོད། དེ་ནས་ཨ་ནི་སྲིད་འཛིན་མཚན་རྟགས་བཀོད་པ་ནི་ཁྲིམས་ཆགས་འགྲོ་གི་རེད། མ་བྱུང་ནས་ཕལ་ཆེར་གཟའ་མིག་དམར་ལྷག་པ་བར་དུ་འགོར་བ་ཡིན་ན་ཡང་ད་ལས་ད་99%་བརྟན་པོ་ཆགས་བསྡད་ཡོད་ཅེས་ཞུ་ཡ་ཡིན། ཨ་ནི་དགོན་སྡེ་ཁག་མང་པོ་ཅིག་ནས་ཐུགས་སྨོན་གནང་ཡོད་རེད། ཨ་རི་ནས་ཨ་ནི་ཡོད་པའི་མི་མང་ཚང་མས་རྒྱབ་སྐྱོར་གནང་ཡོད་རེད། ཚང་མ་ལ་ཐུགས་རྗེ་གནང་ཞེས་ཅེས་ཞུ་ཡ་ཡིན། བོད་རྒྱལ་ལོ། རྩ་བའི་ཨ་རིའི་བོད་དོན་རྒྱབ་སྐྱོར་སྲིད་བྱུས་ཀྱི་ཁྲིམས་འཆར་2020་བརྒྱུད་དེ་སྔ་ཕྱི་ལོ་2002་ལོའི་བོད་དོན་སྲིད་བྱུས་ཀྱི་ཁྲིམས་ཡིག་Tibetan Policy Act 2002་ལ་དུས་བསྟུན་ཁ་སྐོང་གནང་གི་ཡོད་པ་དང་། ཕྱི་ལོ་2020་ལོའི་ཁྲིམས་འཆར་དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་གྲོས་ཚོགས་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡོ་མཆོག་གཙོ་བོར་བྱས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་གྲོས་ཚོགས་སུ་བསྣམས་ཕེབས་ཡོད་པ་རེད། ལོ་འདིའི་འགོ་སྟོད་དུ་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་དམངས་གཙོ་དང་སྤྱི་མཐུན་ཚོགས་པའི་ཚོགས་མི་ཐུན་མོང་ནས་ཁྲིམས་འཆར་ཡིག་ཆ་དེར་སྤྱི་མོས་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཁྱབ་གདལ་གྱི་རྒྱུ་མཚན་གཙོ་བོ་བྱས་ཏེ་ཁྲིམས་འཆར་དེ་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ད་བར་གླེང་སློང་མ་བྱུང་བ་རེད་འདུག། ཨ་རིའི་གྲོས་ཚོགས་གོང་མའི་ནང་ཕྱི་ལོ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བཞིན་སྤྱི་མོས་ཐོག་གཏན་འབེབས་གནང་བར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཨ་རིའི་སྲིད་འཛིན་གཞོན་པ་དང་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མའིག་པེན་སི་མཆོག་ལ་ཐུགས་རྗེ་ཆེ་ཞུའི་འཕྲིན་ཡིག་ཞིག་བསྐུར་ཏེ། ཨ་རིའི་གཞུང་དང་གྲོས་ཚོགས་འཐུས་མི་རྣམ་པ་གཙོས་པའི་འབྲེལ་ཡོད་སྐུ་ལས་སྐྱོན་མཁན་ཡོངས་ལ་གཞིས་བྱེས་བོད་མི་ཡོངས་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་མངའ་སྡེ་ནང་རྟེན་གཞི་བྱས་པའི་མ་སུ་རི་བོད་ཁྱིམ་སློབ་གྲྭ་ནས་ཕྱི་ལོ་2018་ནས་2020་བར་ལོ་གསུམ་བསྟུད་མར་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཆེན་མོའི་ནང་གྲུབ་འབྲས་90%་ལྷག་ལོན་པར་བརྟེན། ལྡེ་ར་ལྡུན་ས་གནས་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ནས་བསྔགས་བརྗོད་ཀྱི་ཕྱག་འཁྱེར་བསྩལ་གནང་འདུག། གཏམ་བཟང་གི་གནས་ཚུལ་འདི་ནི་ད་ལོའི་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པའི་སྐབས་འདིར། རྒྱལ་བའི་བཀའ་དགོངས་ཆ་ཤས་ཤིག་སྒྲུབ་ཐུབ་ཡོད་པའི་མཚོན་རྟགས་ཤིག་ཡིན་པ་མ་སུ་རི་བོད་ཁྱིམ་གྱི་དྲུང་གཞོན་དགེ་འདུན་རིན་ཆེན་ལགས་ཀྱིས་འདི་ལྟར་གསུངས་སོང་། ད་རེས་ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་ད་ལྟ་CBSE་གི་ལས་ཁུངས་ནས་མ་སུ་རི་བུ་ཕྲུག་གཉིས་ཚོགས་པའི་གི་སློབ་གྲྭའི་གི་ཡིག་ཚད་ཀྱི་གྲུབ་འབྲས་ལ་ཡང་བསྔགས་བརྗོད་ཀྱི་ཕྱག་འཁྱེར་དུ་གསོལ་རས་གནང་སོང་། བསྔགས་བརྗོད་ཀྱི་ཕྱག་འཁྱེར་གནང་ཡ་འདི་ལོ་གསུམ་བསྟུད་མར་འཛིན་གྲྭ་12་ཀྱི་ཡིག་ཚད་ཀྱི་གྲུབ་འབྲས་90%་ཡར་བརྒལ་དགོས་ཀྱི་ཡོད། དེ་90%་བརྒལ་ཡ་དེ་ལོ་གསུམ་བསྟུད་མར་བརྒལ་དགོས་ཀྱི་ཡོད། དེ་དབྱིན་ཇིའི་ནང་ལ་ཡིན་ན་A plus་ཞེས་ལབ་ཀྱི་རེད། བྱས་ཙང་དེ་ཡིན་དུས་ཙང་དེ་ད་ལོ་ད་མ་སུ་རི་བུ་ཕྲུག་གཉིས་ཚོགས་པའི་ནང་ལ་2018་བྱས་19་བྱས་20་དེ་ཚོ་གསུམ་ཆར་གྱི་ནང་ལོགས་ཀྱི་ཡིག་ཚད་གྲུབ་འབྲས་དེ་90%་བརྒལ་བྱས་བྱས་འདི་གི་ཅིག་ད་རྒྱ་གར་CBSE་གི་ལས་ཁུངས་ནས་ང་ཚོ་མ་སུ་རི་བུ་ཕྲུག་གཉིས་ཚོགས་པའི་གི་སློབ་གྲྭ་ལ་ཡ་བསྔགས་བརྗོད་ཀྱི་ཕྱག་འཁྱེར་དེ་གནང་སོང་། འདི་ལ་ཡ་Appreciation Award་ཟེར་ཞིག་ལབ་ཀྱི་རེད། བྱས་ཙང་འདི་འདུག་སེ་གནང་སོང་། བྱས་ཙང་འདི་རྣམ་པ་ཚང་མ་ལ་ཡ་ད་གཏམ་བཟང་གི་གནས་ཚུལ་ཞུ་ཡ་གཅིག་དེ་ཡིན། ད་འདི་ཡོང་ཡ་གི་རྐྱེན་རྩ་འདྲ་བོ་འདི་ངས་གོང་དུ་སྔན་མ་ནས་ཞུས་པ་ནང་བཞིན་རེད། མ་སུ་རི་བུ་ཕྲུག་གཉིས་ཚོགས་པའི་གི་འདི་ཚོགས་པ་འདི་སློབ་གྲྭ་འདི་སྐྱབས་མགོན་རིན་པོ་ཆེས་བྱིན་གྱིས་བརླབས་པའི་གི་ཅིག་ཚོགས་པ་ཅིག་རེད། འདི་གི་ནང་ལོགས་ལ་ཡ་ད་དུས་ཚོད་རིང་པོ་ཅིག་གི་ནང་ལོགས་ལ་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ཡོད་རེད། ད་རེས་ཅིག་ད་འདས་པའི་ལོ་ཤས་ཁ་ཤས་ཤིག་གི་ནང་ལོགས་ལ་དེ་ད་ལྟ་ང་ཚོའི་དྲུང་ཆེ་ཀརྨ་ཆོས་དར་ལགས་ཕེབས་བྱས་བྱས་ད་ཁོ་རང་ནམ་རྒྱུན་ནས་ཤེས་ཡོན་ཐོག་ལ་ཡ་ད་མི་ཚེ་གང་ཚང་ཤེས་ཡོན་ཐོག་ལ་བཏང་བཞག་པའི་དེ་འདྲའི་གི་ཡིན་དུས་ད་ནི་ཁོ་རང་གིས་ད་ཅིག་དགེ་རྒན་ཚོ་ལ་ཡ་སྤུ་གུ་ཚོ་ལ་སློབ་ཁྲིད་གནང་ཕྱོགས་ཀྱི་གནང་སྟངས་དང་དེ་གའི་དེ་ལ་ཡ་ལམ་སྟོན་དེ་གའི་གནང་ཡ་དེ་གའི་དེ་ནི་ང་ཚོའི་རྒན་ལགས་ཚོ་རྣམ་པ་ཚོས་ཀྱི་ཁོ་རང་གིས་ལམ་སྟོན་གནང་པ་དེ་གའི་ཡག་པོ་ཅིག་གསན་བྱས་བྱས་ད་དེའི་ཐོག་ལ་ཕར་ཕེབས་སློབ་ཕྲུག་ཚོ་དཀའ་ལས་བརྒྱབ་བྱས་བྱས་ང་ཚོ་ཡིག་ཚད་གྲུབ་འབྲས་དེ་འདྲ་ཞིག་སོན་བཞག་བྱས་ཙང་འདི་སོན་པ་འདི་རྒྱ་གར་གཞུང་གི་CBSE་གི་ལས་ཁུངས་ནས་ངོས་བཞེས་གནང་བྱས་ང་ཚོ་ལ་ཡ་དེ་བསྔགས་བརྗོད་ཀྱི་ཕྱག་འཁྱེར་འདུག་སེ་འབྱོར་སོང་། བྱས་ཙང་འདི་རྣམ་པ་ཚང་མ་ལ་ཡ་གཏམ་བཟང་གི་ཚུལ་བྱས་བྱས་དེ་ཞུ་ཡ་ཡིན། ད་འདི་ང་ཚོ་ཡིན་པ་ཡིན་ན་འདི་ང་ཚོ་དགའ་བོ་ཞེ་པོ་བྱུང་། སྤྱིར་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་16་ནང་ནས་100%་ཡིག་རྒྱུགས་འཕྲོད་པ་སློབ་ཕྲུག་10་བྱུང་བ་དང་། དེའི་ཁོངས་ནས་90%་ལྷག་ལོན་པ་སློབ་ཕྲུག་གྲངས་91་བྱུང་བའི་ནང་ནས་སློབ་ཕྲུག་44་མ་སུ་རི་བོད་ཁྱིམ་ནས་ཡིན་པ་དང་། མ་སུ་རི་བོད་ཁྱིམ་ནི་ཕྱི་ལོ་1962་ཟླ་བ་11་ནང་གསར་འཛུགས་གནང་བ་ཞིག་རེད་འདུག། བདུན་ཕྲག་སྔ་མའི་ཕྱི་ཚེས་15་ཉིན་རྒྱ་གར་གུ་ཇུ་རཱཏ་མངའ་སྡེ་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་པི་ཇི་ཇོ་ཏི་ཡ་ཀར་ལགས་དགུང་གྲངས་86་ཐོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་གནང་འདུག། ཕྱི་ཚེས་20་ཉིན་བསྐུར་བའི་ཐུགས་གསོའི་འཕྲིན་ཡིག་ནང་། དམ་པ་ཁོང་ནི་གུ་ཇུ་རཱཏ་མངའ་སྡེའི་ནང་བོད་མིའི་རང་དབང་གི་ལས་འགུལ་ཐོག་མར་སྤེལ་མཁན་ཞིག་ཡིན་ལ། བོད་ཀྱི་རྩ་དོན་ཐོག་མི་ལོ་40་ཙམ་གྱི་རིང་སྐུ་ལས་འཛེམ་མེད་ཀྱིས་ཕྱག་ལས་གནང་བ་དང་། གུ་ཇུ་རཱཏ་མངའ་སྡེའི་བོད་མི་རྣམས་ལ་མཐུན་འགྱུར་རོགས་རམ་གང་ལེགས་གནང་བར་དཔལ་ལྡན་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་འདུག། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩོད་ལེན་ལེགས་གྲུབ་བྱུང་འདུག། དེ་ཡང་ཉེ་དུས་ཕྱི་ཚེས་21་ནས་22་བར་ཉིན་གྲངས་གཉིས་རིང་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་དང་། ཚབ་གསར་ས་གནས་འགོ་འཛིན་མིག་དམར་བཀྲ་ཤིས་ལགས་རྣམ་གཉིས་དབར་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་ཏུ་ནོར་རྒྱས་གླིང་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་སྤྲོད་དཔང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།